ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་སྒང་ཡིན་ལབ་ན། ང་ཚོ་ད་བན་དར་གཞིས་ཆགས་ལ་གནས་ཚུལ་ད་འདི་འདྲ་ཆགས་ར། འོ་འདི་སྐོར་སྐད་ཆ་བཤད་དགོས་དྲན་སོང་། ཐེངས་མ་དང་པོ་གོ་དུས་ཙམ་པར་ད་ངེད་ཀྱིས་ག་རེ་དྲན་སོང་ལབ་ན་ད། བརྙན་ཐུང་ཅིག་བཟོས་བཞག་དགོས་དྲན་སོང་ར། ཡིན་ནའི་ད་ང་རང་སྐྱེ་དམན་གྱིས་ད། འདུག་མ་བཟོས་ལབ་ན་ཡག་པོ་ཡོད་མ་རེད་ལབ་ན་ཚ་བོ་ཚ་བོ་འདྲ་མ་བཟོས་ལབ་ན་ནི་ངེད་ཀྱིས་བཟོས་མེད་ར། འདི་རྗེས་ལ་ཡང་ཐེངས་མ་གཉིས་པ་ལ་སྐད་ཆ་ད་ག་རང་གོ་དུས་མི་འདུག་ཨ་ནི། ད་ང་བཟོ་ག་འགྲོ་དུས་ཙམ་པ་ཡང་མོ་གིས་གཅིག་པ་གཅིག་གིས་རླུང་བཏོན་འདྲ་རུ་ཕྱིན་ད་མ་བཟོས་ལ་ཡག་པོ་ཡོད་མ་རེད། ད་དེ་སྤུ་གུ་ཆུང་ཆུང་འདྲ་ལབ་ན་མི་འདུག་ང་བཟོས་མེད་ར། ཐེངས་མ་གཉིས་པ་དེ་ལ་བཟོས་མེད། ད་དང་པོ་ང་ལ་ཕོན་སླེབས་མི་འདུག་སྐད་ཆ་ད་ག་རང་བཤད་ཀྱི་འདུག་མི་འདུག་ང་ཚོ་གཞིས་ཆགས་ལ་སྐད་ཆ་ད་ག་རང་བཤད་བསྡད་ཤག་ལབ་ནི་མི་འདུག་ཨ་ནི་ད་བརྙན་ཐུང་དེ་བཟོས་ཡིན་ལབ་ནི་ད་ང་རང་གིས་ད་བཟོས་རང་ཡིན་ལབ་ནི་མི་འདུག་ད་བཟོས་པ་ཡིན་ར། ད་དེ་རིང་འོ་དེ་ད་བརྙན་ཐུང་ཁྱེད་ཚོ་མཐོང་གི་རེད། ག་ཅིག་བཟོས་ཡོད་མེད་རྒྱུ་མཚན་དེ། ང་ཚོ་བན་དར་གཞིས་ཆགས་ལ་མི་འདུག་ད་བསམ་བློ་བཏང་ད་གཞིས་ཆགས་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་ཨ། མི་འབོར་དཔེ་ཆུང་ཆུང་རེད་ཨ། ད་ང་རང་འགྲོ་ཡིན་ན་མི་འདུག་ད་བརྙན་ཐུང་བཟོས་ཀྱི་མི་འདུག་ད་དགའ་ཉེ་ལ་འོར་ད། ག་ལ་འོར་ད། ང་ལ་སུ་པོར་ཊར་ལ་འོར་ད། ཤུགས་ཆེ་ཤོས་ད་བན་དར་ཆགས་འོར་ར། ཡིན་པ་ནི་ཨིན་དྲ་མར་བཞག་ལས་ད། ང་རང་གི་ད་ཧེ་ཊར་ལ་འོར་ད་བསམ་བློ་བཏང་ད། ཧེ་ཊར་གྱི་བན་དར་རེད་ཤག་ད་བསམ་བློ་བཏང་། ག་རེ་བྱས་ནས་ཧེ་ཊར་ལབ་ཡོད་ལབ་ན་མི་འདུག་ཁ་སང་ངེད་ཀྱིས་མི་འདུག་པྲེང་ཁྲ་རྒྱུ་ལྟད་མོ་ཅིག་བཟོས་ཡོད་ར། ང་དང་ང་རང་སྐྱེ་དམན་ང་རང་གཉིས་འདུག་ཞིག་ད་སྐྱེ་དམན་གྱིས་ང་བཞག་ཅིག་འགྲོ་སོང་ལབ་ནི་མི་འདུག་པྲེང་ལབ་ན་ཁྱོད་ཚོ་ཧ་གོ་ར། ཡུ་ཊུབ་ད་ཚང་མ་ལྟད་མོ་ཚང་མ་ལྟ་གི་ཡོད་ཀྱི་རེད་ཡ། པྲེང་ལབ་ན་ཆོབ་ར་ཡ། རྫུན་མ་ར་ཡ། འཁྲབ་སྟོན་པ་ར་ཡ། འཁྲབ་སྟོན་ཅིག་ར་ད་མ་རེད། ད་དེ་པྲེང་དེ་བི་ཌིའོ་བཟོས་ནས་མི་འདུག་པྲེང་གི་བི་ཌིའོ་ནང་ང་ཚོ་ག་ལབ་ལབ་ན་མི་འདུག་པྲེང་བི་ཌིའོ་བཟོ་དུས་ཙམ་པ་ད་དྲང་པོ་བཤད་ད་མི་འདུག་སྐད་ཆ་དེ་དེ་དངོས་གནས་འགྲོ་མེད་ན་མི་འདུག་རྒྱུ་མཚན་དང་ལྡན་པ་ཅིག་མེད་ན་མི་སུ་གང་ཅིག་ཡིད་ཆེས་མ་རེད་པྲེང་ཡིན་པ། འོ་འདི་གི་ཨ་ནི་ང་ཚོ་གི་སྐད་ཆ་ཏིས་ཅིག་ད་བཟོ་མཁན་ཆ་ཚང་ང་རང་རེད་ད། པྲེང་བི་ཌིའོ་ད་ད་ལྟ་བུ་ཡ་རབས་ཀྱི་བརྙན་ཐུང་ནང་ཅིག་སྐད་ཆ་བཤད་ཀྱི་འདུག་ཨ། ག་འདྲ་བཤད་ཀྱི་འདུག་ག་འདྲ་འགྲོ་གི་འདུག་འགན་ཆ་ཚང་ངའི་སྒང་ལ་ཡོད་རེད་ད། ཚང་མ་ངེད་ཀྱི་ལྟ་བ་རེད་ད། ངེད་ཀྱི་བསམ་བློ་རེད། ཌའི་རེག་ཊར། སི་ཀི་རིབ་རའི་ཊར། ཨ་ནི་ག་ལ་འོར་ད་ཨེག་ཊར་ད་ཚང་མ་ང་རེད་ད། འོན་ཏེ་ཁྱོད་ཚོ་མཁྱེན་པ་བྱས་ལོ། ཁ་ཤས་ཅིག་ག་ལ་ལབ་ན་མི་འདོད་ད། ད་ངེད་ཀྱི་བརྙན་ཐུང་འདི་ན་ག་ལ་ཡོད་ལབ་ན་མི་འདོད། ངེད་ཀྱི་མ་རེད་ད། མོ་གིས་ག་ལ་ངས་མོ་ལ་ག་རེ་ལབ་ཀྱི་ཡོད་ལབ་ན། བན་དར་སྐྱིད་པོ་མི་འདུག་བན་དར་ལ་སྡུག་ཅག་སྡུག་ཅག་སྡུག་ཅག་ལབ་ལབ་ནི་མི་འདོད། ག་ཅི་ལབ་ན། ཨེ་འདྲ་སྡུག་ཅག་ལབ་ན་ང་ཕོག་གི་ཡོད་མདོག་མདོག་བྱེད་ན་མི་འདོད། ཨ་ནི་མི་དེ་ཚོ་ཡིད་ཆེས་ཀྱི་རེད་ཡ། མོ་སྐད་ཆ་ལ་ཡིད་ཆེས་ཀྱི་རེད། མོ་གསར་པ་རེད། ཨ་ནི་ཨི་ཝན་བན་དར་ན་ཡོད་མཁན་མི་དེ་ཚོ་ཡིད་ཆེས་ཀྱི་རེད། པྲེང་དེ་དངོས་གནས་རེད། དམ་ཉལ་དེ་དངོས་གནས་རེད་ཤག་དྲན་གྱི་རེད། ཨ་ནི། དེ་འདྲ་བྱས་ནས་ཨ་ནི་པྲེང་དེ་ག་ལ་འོར་ད། ག་ལ་འོར་ད། ཕུན་སུམ་ཚོགས་པ་ཆགས་ཡོད་རེད་མ་རེད། གཞན་པ་པྲེང་ཆགས་མ་རེད། པྲེང་བི་ཌིའོ་སག་སེ་སི་ཆགས་ཡོད་རེད་མ་རེད། རྫུན་མ་ཡིན་པ་ཧ་གོ་ཚར་ན་བྲོ་བ་ཡོད་མ་རེད། འོ་འདི་གི་ངེད་ཀྱིས་ག་རེ་བྱས་ནས་མོ་ལ་ལབ་ཡོད་ལབ་ན་མི་འདུག་པྲེང་དངོས་གནས་མཐོང་ཡ་ཆེད་དུ་མི་འདུག་བད་ཁོ་ར་ད་འཁྲུག་པ་རྒྱག་དགོས་ཆེད་དུ་དངོས་གནས་མཐོང་ཡ་ཆེད་དུ་འོ་དེ་ངས་མོ་ལ་ལབ་ཆོད་རེད། བན་དར་གཞིས་ཆགས་སྐོར་ལ་སྡུག་ཅག་སྡུག་ཅག་ལབ་ཆོད་རེད། དེ་མ་ཟད་ལབ་ས་ད་པྲེང་ལ། It's a prank ལ་ལབ་ཚར་ད། It's a prank ལབ་ཚར་ན་མི་འདུག་སྐད་ཆ་བཤད་རྒྱུ་ད་འདི་ནང་ལོགས་ག་རེ་བྱུང་ཡོད་མེད་ཆ་ཚང་རྫུན་མ་ཡིན་པ་སྟོན་ཚར་ཡོད། ད་དུང་ང་ཚོས་ལྟད་མོ་གཉིས་པ་ཅིག་བཟོས་ནས་མི་འདུག་མོ་གིས་ལབ་ཡོད་རེད། མགོ་ནས་ད་མོ་ར་སེམས་པ་མ་བཟོད་ནས་ལབ་ཡོད་རེད། ད་ང་ར་འདི་བན་དར་ཞིག་ཨེ་འདྲ་མེད་ད་ལབ་ནས་མི་འདྲ་མི་འདྲ་ཡོང་སྲིད་པ་རེད་ཡ། མ་དགའ་མཁན་ལབ་པ་རེད། ད་སྙིང་རྗེ་པྲེང་བི་ཌིའོ་ཧ་མ་གོ་མཁན་མང་པོ་ཡོང་སྲིད་པ་རེད། དེ་ཚོའི་ཆེད་དུ་ཡང་ང་ཚོ་ལྟད་མོ་ཅིག་ན་མོ་རང་གིས་རྐང་བཙུགས་ནས་ལབ་ཡོད་རེད་ད། ག་ལེ་རེད། ང་བན་དར་གཞིས་ཆགས་ལ་སྔོན་མ་ཁ་སང་ལབ་རྒྱུ་དེ་ཆ་ཚང་པྲེང་རང་རེད། ཆོབ་རང་རེད། ཨ་ནི་སེམས་ནང་འདི་མ་བཞག་རོགས་བྱེད་ལབ་མི་འདུག་མོ་རང་འགྲོ་ན་བན་དར་དཔེ་དགའ་བོ་ཡོད་རེད། ཨ་ནི་ག་ལོར་ད་ས་ཆ་པིས་ཕུལ་བྱེད་ར་ཞི་བ་བྱེད་ཨེ་འདྲ་སྐྱིད་པོ་འདུག་ལབ་འོར་ད་མོ་རང་གིས་ད་བསམ་བློ་བཏང་རོགས། ཨ་ནི་ད་དུང་ད་ངེད་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་ད་ག་རང་རེད། ད་དུང་མི་འདུག་མི་ཁ་ཤས་ཅིག་གིས་ག་ལབ་འདུག་ལབ་ན། དེ་འཛོམས་ས་འདྲ་ཡོད་རེད་ད། ཇ་འཐུང་ས་འདི་ཚོ་ལ་མི་འདོད། འཛོམས་འཛོམས་འདི་ཚོ་ལ་མི་འདོད། ཨེ་འདྲ་ལབ་ཡོད་ས་རེད་ད། ཀྱེ་བུ་ཡ་རབས་ཀྱི་སྐྱེ་དམན་གྱིས་ཨེ་འདྲ་ལབ་འདུག་ཨ། བན་དར་གཞིས་ཆགས་ལ་ཨེ་འདྲ་ལབ་འདུག་ཨ། ཀྱེ་འདི་ལབ་འདུག་ཨ། གཉིས་ལབ་འདུག་ཨ་ལབ་ནས་མི་འདོད། སྐད་ཆ་ཆེ་ཏོག་བཟོས་བཟོས་ཨ། ད་སྙིང་རྗེ་ཊོ་པིག་མ་རག་འདྲ་གཅིག་ད་ཡོད་ཨ། ཐེངས་མ་དང་པོ་གོ་དུས་ད་ང་དེ་ཞིག་ཡ་མ་ཕོག་སོང་དྲང་པོ་ཤོད་རོགས། ཨེ་འདྲ་ལབ་ཚར་བའི་རྗེས་ལ་ད་མ་དགའ་མཁན་གཅིག་ད་ཡིན་པ་ད་ཁྱབ་ཀྱི་ཡོད་ར་བསམ་དང་ད། ད་མི་ད་ཡ་མིན་ན་ཡ་ཁོ་མ་དགའ་མཁན་རེད། ཡ་མིན་ན་ཁོ་འདིར་དེ་བསམ་ཤེས་མེད་མཁན་རེད། ད་པྲེང་ད་ག་རེ་དགོས་ཅིག་ཧ་མ་གོ་མཁན་ཨེ་འདྲ་ལབ་མཁན་ཅིག་ཡོད། ལབ་མཁན་དེ་ལབ་དགོས་ད། ཁོ་ཡ་ཡུ་ཊུབ་ག་རེ་དགོས་ཅིག་ལྟ་བ་མ་རེད། ད་ངས་ཨ་ཅིག་བརྙན་ཐུང་རང་ལྟ་མཁན་ཅིག་ཡོད། འོན་འདིར་ད། ངས་བརྙན་ཐུང་རང་ལྟ་བྱེད་མི་འདོད། འོན་ཏེ་ལྟ་རྒྱུ་དེ་ཨིན་ཀམ་པི་ལིཊ་ལྟ་བྱེད་མི་འདོད། འདི་བྱས་ཇོ། ཇ་ཇི་བྱས་ཇོ་ལམ་སང་། ཁོ་རང་བརྙན་ཐུང་ཆ་ཚང་ལྟ་ཡོད་ན་པྲེང་ཡིན་པ་ཧ་གོ་རེད་ཡ། དེ་མ་ཟད་ངའི་བརྙན་ཐུང་གཉིས་པ་དེ་ན་ལབ་ཡོད་རེད། ད་འདི་ག་རེ་ཟ་མོ་རང་གིས་ལབ་ཡོད་རེད། མི་འདོད་ཆོབ་རེད་འདི་རེད་ལབ་ནི། ད་འདི་ཐེངས་མ་དང་པོ་ལབ་ཚར་ངས་བཞག་རེད། ད་བརྙན་ཐུང་འགྲོ་གར་གོ་བཟོས་མེད་ལབ་སོང་། ངས་རྒྱུ་མཚན་ལབ་སོང་ར་གང་ལ་ཡ། ད་ཉི་མ་ཁ་ཤས་ཤིག་ལ་ཡང་སྐད་ཆ་གཉིས་པ་ད་ག་རང་གོ་འདུག་མི་འདུག་བུ་ཡ་རབས་སྐྱེ་དམན་གྱིས་ཨེ་འདྲ་བན་དར་ཤི་ཤ་ལ་ཨེ་འདྲ་ཨེ་འདྲ་ལབ་ཤག་ཨེ་འདྲ་ཨེ་འདྲ་ལབ་ཤག་དེ་རྗེས་མ་ཕོག་ཟེར་དྲང་པོ་ཤོད་ར། ད་ལྟ་ང་བརྙན་ཐུང་བཟོ་དྲན་ཟེར་ར། ཡང་མོ་གིས་མ་བཟོས་ཨེ་འདྲ་ཆོ་ཡོད་མ་རེད། ད་ཨེ་འདྲ་ཨེ་འདྲ་ལབ་མཁན་ཡོང་གི་རེད། ཨེ་འདྲ་ལབ་ནི་ཡ། ངས་རྩད་གཅོད་བྱེད་མེད་ད་སུ་ལ་རེད། འདི་ཕྱིར་ལ་རྩད་གཅོད་འགྲོ་ག་རེ་སྐུ་ཅི་བྱེད་མེད་ར། ཧེ་ཊར་གཅིག་ད་རེད་ར། ཡ་མེད་ད་ནི་བཞག་ཡོད་ར། ད་ད་ལྟ་དང་པོ་མི་འདུག་ང་ལ་ཕོན་སླེབས་དུས་ཡང་། ང་ལྡི་ལི་སླེབས་ཚར། ད་ལྡི་ལི་སླེབས་ཚར་ཕོན་སླེབས་དུས་མི་འདུག་ད་ཕོན་སླེབས་ར་ཁོ། ད་ང་འདི་ད་ཁ་ལོར་ད་ངེད་ཀྱི་གྲོགས་པོ་འགྲོ་རེད་ར། ཁོ་རང་གི་ལས་སྐྱེ་གར་ས་ཁྱོད་རང་སྐྱེ་དམན་གྱི་ཨེ་འདྲ་འགྲོ་ལ་ཡོད་ས་རེད་འགྲོ། ད་ཁོ་པ་ཕ་ང་ཚོ་ཁ་ལོར་ད་པར་ཏབ་གར་ལ་ས་ཆ་ཅོར་འོན་ཏེ་ལ་ཡང་འཛོམས་ས་ལ་མི་འདུག་སྤུ་གུ་དེ་ཚོ་ཨེ་འདྲ་ལབ་ཀྱི་འདུག་ཟེར་ར། བུ་ཡ་རབས་སྐྱེ་དམན་ཨེ་འདྲ་ལབ་དུས་མི་འདུག་བསམ་བློ་བཏང་ཡ། Come on man ཁྱེད་ཚོ་ག་རེ་ཡོད་དུ་སྐད་ཆ་ཨེ་འདྲ་ཆོ་མེད་ཀྱི་ད་ཨ་སི་ཡ། ངས་འོང་དེ་ལུས་ང་དེང་སང་མི་འདུག་གཞིས་ཆགས་དེ་ལ་འཛོམས་མཚམས་དང་འདྲ་ལ་ག་རེ་དགོས་ཀྱི་འགྲོ་གི་མེད། རྒྱུ་མཚན་འདིར་དང་ང་རང་གཅིག་ཡག་པོ་ཡོད། ང་རང་དཔེ་རྫིག་པོ་ཡོད། མཛེས་པོ་ཡོད་འདྲ་ལབ་ནི་མ་རེད། ད་ག་རང་སྐད་ཆ་ད་ག་རང་སྐད་ཆ་བཤད་ཅི་ཡོད་མ་རེད། སྐད་ཆ་བཤད་རྒྱུ་དེ་ཆོ་མེད་རྒྱུ་གཅིག་ཡོད། གཅིག་ཡོད་རྐང་པ་འཐེན་དེ་འདྲ་འགྲོ་ཡ། པི་རེང་ད་ཁོ་ད་ལྟ་སྐད་ཆ་དྲིས་ན་མི་འདུག་ཁོ་ལ་པི་རེང་བི་ཌི་ཡོ་ག་རེ་ཡིན་པ་ཧ་གོ་ཡོད། སྐད་ཆ་དྲིས་ན་ཁོ་ཧ་གོ་རེད་ཡ། ད་དུང་ཁོ་ཡི་ད་ང་ལ་ག་རེ་མ་དགའ་ནི་ཡིན་ན་མི་འདུག་ཁོ་རེད་མོ་རེད་སུ་ཡིན་ན་མི་འདུག་ཨེ་འདྲ་ལ་རེད། Come on man ཡར་ལངས་ལ་འདུག་ཁྱོད་རང་གཉིད་ཚེ་ལ་འདུག་ཨེ་འདྲ་ལས་ཀ་ཨེ་འདྲ་འགྲོ་བྱེད་ནི་བདེན་པས། ད་ཁྱོད་མི་ཚེ་ད་ག་རང་སྐྱེལ་ཡིན་པས། ད་རིང་ངའི་བརྙན་ཐུང་ད་ག་རང་ཡིན་འདུག་ལོ། ད་མི་འདི་རང་སྐད་ཆ་ཨེ་འདྲ་བཤད་མཁན་རང་ཆེད་དུ་ཡིན་འདུག་ལོ། ཁོང་ཚོའི་ཆེད་དུ་ཌེ་ཌི་ཀེ་ཊི་བྱེད་དགོས་དེ་ཨེ་ནར་ཇི་དེ་ཆ་ཚང་མི་འདུག་གཞན་པ་དང་མ་བཟོས་གོ་དྲན་སོང་། ད་ཨེ་འདྲ་བཞག་བཞག་ན་མི་འདུག་ཡ། སྐད་ཆ་དེ་ཡ་མིས་ཨན་ཌར་སི་ཊེན་ཌིང་དེ་ཡ་ཁྱབ་ཀྱི་རེད་མ་གཞི་ཉུང་དུ་འགྲོ་ཡ་ཡོད་མ་རེད་བ། ཨ་ནི་མོ་རང་འགྲོ་ཡོད་ན་བན་དར་དགའ་ཐག་ཆོད་ཡོད་རེད། ཨེ་འདྲ་འགྲོ་ག་ལ་ཡོད་རེད། བན་དར་ལ་ནག་ཡ་འགྲོ་ད་ག་རེ་སྐུ་ཅི་ཡོད་མ་རེད་ལས་འོན་ཏེ་ཅི་བྱེད། ཨེ་འདྲ་བསམ་ནས་ཡོད། མོ་རང་གིས་ཨེ་འདྲ་ག་བ་ལས་ཀྱི་རེད། ད་བརྙན་ཐུང་བཟོས་བྱས་ཨེ་འདྲ་ལབ་ཡ་འགྲོ་ད་ཨེ་འདྲ་ཡོད་མ་རེད་བ། འདི་ཁྱོད་རང་ཚོ་ད་བསམ་བློ་བཏང་ད། ཨ་ནི་ཆོ་མེད་རྒྱུ་མི་འདུག་ད་འདི་ལབ་མཁན་དེ་གཅིག་ཡིན་ཡ། ཚོགས་པ་ཡིན་ཧ་གོ་མ་སོང་ར། ཁོ་རང་ཚོ་ཚོགས་པ་བཟོས་བྱས་ཡ། རྐང་པ་འཐེན་རྩིས་རུ་རྒྱག་གི་ཡོད་སྲིད་རོ། ད་འདི་ངས་ལབ་ཐུབ་མ་རོ། ཨ་ནི་ད་ལྟ་ངས་རྩད་གཅོད་སྐོར་བྱེད་ཡོད་མ་རེད། ད་སུ་ཡིས་ལབ་ཀྱི་ཡོད་མེད་མི་འདུག་ད་མ་དགའ་མཁན་གཅིག་ད་ཤི་ཏན་ཏན་རེད་ཟེར་རོ། དེ་འདྲ་ལབ་ཚར་ཡོད་ཅེས་ལ་མི་འདུག་ང་ལ་དགའ་མཁན་ཅིག་ནི་འདྲ་ནམ་ཡང་ལབ་ཡིན་མ་རེད་རོ། ཨ་ནི་སྐད་ཆ་ཨེ་འདྲ་ཨེ་འདྲ་ཡོད། དཀྲུག་ཤིང་ལབ་སྐད་ཆ་ཟེར་ནི་ཨེ་འདྲ་ཆུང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 ་ཁྱབ་འགྲོ་གི་རེད། ད་གཞིས་ཆགས་ཆུང་ཆུང་ཅིག་ནས་དེ་ནས་གཞིས་ཆགས་ནས་ཆེན་པོ་ཆགས། དེ་ནས་ཡང་སྤྱི་ཚོགས་གཞན་པ་ཅིག་ལ་ཆེད་དུ་ཆེད་དུ་འགྲོ་ནི་མི་འདུག་སྐད་ཆ་དེ་དངོས་གནས་རྫུན་མ་ཞིག་འདུག་དངོས་གནས་དངོས་གནས་འགྱུར་གི་རེད། ད་དཔང་རྟགས་ནི་ཁྱོད་རང་ཚོ་ཡོད་རེད། ངས་ཅིག་བརྙན་ཐུང་ལྟ་ད་རོ། པི་རེང་བི་ཌི་ཡོ་བཟོ་རྒྱུ་ང་རང་སྐྱེ་དམན་མཉམ་དུ་པི་རེང་བི་ཌི་ཡོ་བཟོ་རྒྱུ་དེ་དཔང་རྟགས་ཡོད་རེད། དེའི་རྗེས་ལ་ག་རེ་སྐད་ཆ་ག་རེ་བཤད་ཤག་དཔང་རྟགས་གཙང་མ་གཙང་རྐྱང་ཡོད་རེད་ཡ། ད་ངེད་ཀྱི་འོན་ཏེ་ད་རི་ཁུ་ཨེ་སི་ཊི་ད་ག་རང་ཡིན་ད། ཞུ་བ་ད་ག་རང་ཡིན་རོ། སྐུ་མཁྱེན་སྐད་ཆ་འདི་འདྲ་བཤད་ནས་མ་བསྡད་རོགས་བྱེད་རོ། ཨ་ནི་འོན་ཏེ་ཡིན་ད། གཞན་པ་ང་ལྟད་མོ་མ་བཟོ་དྲན་སོང་། ད་དེ་བན་དར་ལ་ད་དེ་འདྲ་འགྲོ་གཅིག་ཡོད་ན་ད་མང་དྲགས་མ་རེད། སྤྱི་ཚོགས་ག་བ་ཡོད་ན་འདྲ་སྐད་ཆ་ཆོ་མེད་ཀྱི་རྫུན་མ་བཤད། ཨ་ནི་འོན་ཏེ་སྐད་ཆ་བཤད་ས་དེ་སུ་རམ་བཤད་ཤི་ད། ངས་ཇི་ལྟ་ངའི་གཉེན་ཚན་གྲོགས་པོ་ཨེ་འདྲ་འགྲོ་མཉམ་དུ་བཤད་བར་ད་བསམ་དང་ད་ཨེ་འདྲ་ཚབས་ཆེན་ཡོད་ད། ངའི་རོགས་པ་དང་འདི་ཚོ་ལབ་ཡིན་པ། ཁྱོད་ཚོ་ཁ་བཙུམ་བསྡད་ཡིན་པས་ལབ་རོ། ཁོ་ཚོ་ག་ལབ་རེད། ངས་ལབ་ཡིན། བརྙན་ཐུང་ཆ་ཚང་ལྟ་ཡིན་པས་ལབ་ཡིན་ལབ་བར་ད་བསམ་དང་ད། ལབ་མཁན་མི་འདུག་གསུམ་འབྱོར་ས་མི་ཁ་ལོར་ཁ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 ་གསུམ་འབྱོར་ས་བསམ་བློ་བཏང་ད། ད་སྐད་ཆ་འདི་འདྲ་སི་རི་ཡ་སི་ཆགས་བསྡད་ཡོད་རེད་ད། འོན་ཏེ་བསམ་བློ་བཏང་ལ་ཁྱོད་ཚོ་མི་འདུག་སྐད་ཆ་འདྲ་མ་ཤོང་སྐུ་མཁྱེན་བསམ་བློ་བཏང་ལོ། ང་བན་དར་གཞིས་ཆགས་མི་མང་སུས་ལབ་ཀྱི་ཡོད་མེད་མི་འདུག་འོན་ཏེ་ལབ་ཀྱི་ཡོད་ད་ལོ། འོན་ཏེ་ལབ་ཀྱི་ཡོད་ད་སྐུ་མཁྱེན་ཡ། ཁྱོད་ང་ལ་དགྲ་ཡོད་ན་འོན་ཏེ་ང་དེ་ངའི་ནམ་བར་ཐབས་ཤེས་བཏང་རག་འགྲོ་རེད། ལམ་སང་རག་ཡ་རེད་ཡ། འདི་དཀའ་ལས་ཁག་པོ་འགྲོ་ཡོད་མ་རེད་ཡ། ནི་ད་ག་རང་ཁ་ཐུག་དེ་ཁ་རེ་ཁ་ཐུག་སྐད་ཆ་བཤད་ད་ར། ཨ་ནི་སྐད་ཆ་གཙང་མ་བྱས་རེད་ཡ། ཨ་ནི་སྣང་བ་ཁ་ཆེན་འགྲོ་གི་མི་འདུག་ཅིག་ཡོད་ར། རྒྱུ་མཚན་ཅིག་སྐད་ཆ་བཤད་ཀྱི་ར། ཨ་ནི་གཙང་མ་བྱས་ཡོད་ད། གཞན་པ་ཆོ་མེད་རྒྱུ་རྒྱབ་ལ་ཅིག་གི་འདྲ་བྱས་ཏེ་ཡག་པོ་མི་འདུག་ཨ། ཨ་ནི་བསམ་བློ་བཏང་། ང་འགྲོ་ཡིན་ན་དེ་གདོང་པ་སྟོན་ནས་སྐད་ཆ་བཤད་ཀྱི་ཡོད་ར། རྒྱབ་ལ་འདྲ་སྐད་ཆ་བཤད་དགོས་ཡ་མི་འདུག་ང་ཡ། མི་འདི་གི་འདི་བྱེད་སོ་བ། རྣམ་འགྱུར་འདི་སྟོན་རོགས། ཁྱོད་གོ་སོ་བ་ལས་འགྲོ་དོ་འདྲ་འགྲོ་བྱེད་དགོས་ཡ་མི་འདུག་ལོ། ཕེག་ཡོ་ཕེག་ནིའུ་སི་དགོས་མི་འདུག་ལོ། འོན་ཏེ་ང་རང་ང་རང་འདི་སྤོབས་པ་ཡོད་མི་འདུག་ང་རང་ང་རང་ད་ལྟ་ག་བ་ཡོད་མེད་འདི་སྤོབས་པ་ཡོད། ཨ་ནི་ག་རེ་བྱེད་ཀྱི་ཡོད་ན་མི་འདུག་ང་རང་མི་མང་གི་ཨེན་ཊར་ཊེན་མེན་ཊི་རང་ཆེད་དུ་བྱེད་ཀྱི་ཡོད། ཨ་ནི་ངས་བཤད་ཡོད་ར། ཉི་མ་བཤད་ཡོད་ར། བོད་དོན་དང་འདི་འདྲའི་སྐོར་ལས་ན་ང་བེག་ཨའུཊ་བྱེད་ཡ་ཁོ་རང་མེད་ལབ་མི་འདུག་སྐད་ཆ་བཤད་ན་ཡར་ལངས་ཡ་མི་འདུག་ནམ་བར་དང་པོ་ལངས་དགོས་བྱུང་ན་ལངས་ཡ་ཡིན། ཨ་ནི་དཀྱིལ་མ་དེ་བ་ཡིན་ན་ལངས་ཡ་ཡིན། རྐུབ་སྟེགས་ལྷག་ནས་ལངས་ཡིན། འོན་ཏེ་ལངས་ཡིན། ཨ་ནི་བརྙན་ཐུང་ད་ག་ས་མི་ཚང་མ་ལོ་གཙོ་བོ་དེ་སེམས་པ་བཟང་པོ་བྱེད་རོགས་བྱེད་ཡ། སེམས་པ་བཟང་པོ་བྱེད་རོགས་བྱེད། འོན་ཏེ་ཕེག་ནིའུ་སི་མ་བཀྲམ་རོགས་བྱེད་ལབ་ཡ་ཆོ་མེད་ཀྱི་ཡ། ཕེག་ནིའུ་སི་ད་ངས་ཅིག་བརྙན་ཐུང་འདི་ད་ལྟ་ངས་པི་རེང་བཟོ་གི་བྱོས་ར། ཕྱི་ལོགས་མི་ཆ་ཚང་ཁ་ལེགས་འདུག་ཨ་མ་ཡོད་ཡག་པོ་བཟོས་ཤོག་དཔེ་རི་ཡ་ལི་ཊི་ཊི་ཝི་ཤོ་འགྲོ་འདུག་འགྲོ་ར་བསྔགས་བརྗོད་རེ་ཞུ་ར། ད་ནང་ལ་ད་ང་ཚོ་བན་དར་གཞིས་ཆགས་ད་བསམ་ན་ནང་ལོགས་མི་དེ་ཚོ་ཡོད་སྔོན་ཆད་ནང་མི་འགྲོ་ར། ད་རྒྱབ་སྐྱོར་ཡག་ཤོས་ང་ཚོ་གཞིས་ཆགས་ནས་དགོས་ར། ད་གཞིས་ཆགས་ཁོ་རང་ནས་ད་ཨེ་འདྲ་འགྲོ་སྐད་ཆ་ད་མི་གསུམ་གྱི་ལ་ད་བསམ་ན་མི་གསུམ། མི་གསུམ་གྱི་ལ་དུ་སྐད་ཆ་སི་རི་ཡ་སི་ཆགས་བསྡད་ཡོད་མ་རེད། ད་ དང་པོ་ལབ་དུས་ངས་ཡ་མེད་ལྟ་ཡི་རེད་ད། གཉིས་པ་ལབ་དུས་ཡ་མེད་ལྟ་རེད་ད། གསུམ་པ་ལབ་དུས་འདིར་ད། ད་ག་ཙམ་ཡིན་ད་བརྙན་ཐུང་།